དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་གོང་ས་མཆོག་གིས་ཆབ་སྲིད་ཀྱི་མཛད་འགན་བཞེས་མིན་དང་བོད་ཀྱི་མང་གཙོ་འཕེལ་རྒྱས་ཐད་བགྲོ་གླེང་ཞུ་རྒྱུ་ཡིན་ལ། ཡིན་ན་ཡང་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཚེ་རིང་སྐྱིད་ལགས་ཀྱིས་གོ་སྒྲིག་བྱས་པའི་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་བ་ངོ་སྤྲོད་དང་། དྲ་རྒྱའི་ནང་གི་ལྟད་མོ་ངོ་མཚར་ཅན་སྤྱན་འབུལ་ཞུ་བའི་དྲ་ནང་གི་བོད་ཟེར་བའི་ལེ་ཚན་དེ་ལ་གཟིགས་པར་ཞུ། དྲ་ནང་གི་བོད་ལ་གཟིགས་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་ཡིན། དེང་སྐབས་བོད་ཕྱི་ནང་གི་སྤྱི་ཚོགས་སུ་བོད་ཀྱི་བུད་མེད་ཀྱི་ནུས་པ་དང་ཤུགས་རྐྱེན། འགན་འཁྲི་ལ་སོགས་པར་འགྱུར་བ་འགྲོ་བཞིན་ཡོད་ལ། འགྱུར་བ་དེ་ཚོ་དྲ་རྒྱའི་བརྒྱུད་ལམ་ནས་ཀྱང་གསལ་བོ་བསྟན་ཡོད་ལ། དྲ་རྒྱའི་བརྒྱུད་ལམ་གྱི་རྩོམ་པ་པོ་དང་དྲ་ཚིགས་གཙོ་གཉེར་བྱེད་མཁན་གྱི་བོད་རིགས་བུད་མེད་ཇེ་མང་ལ་འགྲོ་གི་ཡོད་པ་མ་ཟད། བུད་མེད་ཀྱི་ཆེད་དུ་བཟོས་པའི་ཆེད་མངགས་དྲ་ཚིགས་ཀྱང་ཇེ་མང་ལ་འགྲོ་གི་ཡོད། དཔེར་ན། གངས་ལྗོངས་སྐྱེས་མའི་དྲ་བ་ནི་བོད་ནང་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་དཔའ་མོ་ལགས་ཀྱིས་རྩོམ་སྒྲིག་བྱེད་བཞིན་པའི་བུད་མེད་ཚོར་ཁོ་ན་ལ་དབང་བའི་གར་སྟེགས་ཤིག་རེད། དྲ་ཚིགས་འདིའི་ནང་དུ་ལོ་རྒྱུས་ཀྱི་ཁྲོད་ཀྱི་བོད་རིགས་བུད་མེད་ཚོའི་རྣམ་ཐར་དང་། བུད་མེད་ཀྱི་འཕྲོད་བསྟེན་ཤེས་བྱ་གི་སྐོར། བུད་མེད་ཀྱི་བརྩམས་ཆོས་དང་། དེང་དུས་ཀྱི་བུད་མེད་སྒྱུ་རྩལ་བ། བོད་ཀྱི་དམངས་ཁྲོད་དུ་ཡོད་པའི་བུད་མེད་ཚོའི་འཚོ་བའི་གནས་སྟངས་དང་སྲོལ་རྒྱུན་ལམ་ལུགས་ཀྱི་སྐོར་སོགས་དྲ་ཚིགས་རྩོམ་སྒྲིག་པ་དང་ནང་དོན་ལ་སོགས་པའི་ཆ་ནས་བོད་རིགས་བུད་མེད་རང་གིས་གྲུབ་པ་ཅིག་རེད་འདུག་ཡང་བཙན་བྱོལ་དུ་ཡིན་ན་ཡང་མ་ཡུམ་དྲ་ཚིགས་ཅེས་པའི་བུད་མེད་རྐྱང་རྐྱང་གི་གནད་དོན་དང་འབྲེལ་བའི་བཙན་བྱོལ་བུད་མེད་ཀྱི་དྲ་ཚིགས་ཤིག་སྒོ་འབྱེད་བྱས་ཡོད་པ་དང་། དྲ་རྒྱ་འདི་བུད་མེད་རྒན་གཞོན་དང་བཙུན་མ། སློབ་ཕྲུག་ཡོངས་ལ་དབང་བ་ཡིན་པར་བརྗོད་འདུག་ལ། དྲ་རྒྱ་འདིའི་ནང་དུ་བུད་མེད་དང་འབྲེལ་བའི་གསར་འགྱུར་ལ་སོགས་པའི་སྐོར་ནས་ངོ་སྤྲོད་བྱས་འདུག་དཔེར་ན། ཨ་མེ་རི་ཀའི་བུད་མེད་ཅིག་ལ་ཕྲུ་གུ་བརྒྱད་མཉམ་དུ་སྐྱེས་པའི་སྐོར་དང་། ཡང་རྒྱ་གར་བུད་མེད་ཅིག་བོད་ཀྱི་ཕོ་གསར་ཅིག་དང་གཉེན་བསྒྲིགས་པས། རྒྱ་གར་བུད་མེད་དེ་བོད་ཀྱི་བུད་མེད་ཅིག་གི་ཚད་དུ་ལངས་དགོས་དུས། རྒྱ་གར་བུད་མེད་དང་བོད་ཀྱི་བུད་མེད་གཉིས་བར་གྱི་སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་སྟངས་སོགས་ཀྱི་སྐོར་ནས་བཅར་འདྲི་བྱས་ཡོད་པ་ལ་སོགས་པ་ཡང་འདུག་ད་ང་ཚོས་དྲ་རྒྱའི་བརྒྱུད་ལམ་དང་བུད་མེད་ཅེས་སྐད་ཆ་བཤད་ཡོང་དུས་སྐབས་སུ། བོད་མི་མང་པོ་ཅིག་གིས་བུད་མེད་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་རང་བཞིན་གྱིས་ཡིད་ལ་འཆར་ཡོང་གི་ཡོད་རེད། ཚེ་རིང་འོད་ཟེར་ལགས་ནི་དྲ་རྒྱའི་བརྒྱུད་ལམ་གྱི་སྒང་དུ་བོད་ཀྱི་ལོ་རྒྱུས་དང་རིག་གནས། ལྷག་པར་དུ་བོད་ནང་གི་བོད་མི་ཚོའི་ཐབས་སྡུག་གི་གནས་སྟངས་དེ་ཚོ་འཛེམ་ཟོན་མེད་པར་བློ་སྟོབས་ཆེན་པོ་གི་སྒོ་ནས་རྒྱ་ནག་གི་གནོན་ཤུགས་ལ་མ་བརྟེན་པར་རྒྱལ་སྤྱིའི་སྤྱི་ཚོགས་ལ་དྲ་རྒྱ་བརྒྱུད་དེ་འབྱོར་མཁན་གྱི་བོད་རིགས་བུད་མེད་ཅིག་རེད། བོད་ཀྱི་བུད་མེད་དང་དྲ་རྒྱའི་བརྒྱུད་ལམ་གྱི་སྐོར་ལ་ངས་ཚེ་རིང་འོད་ཟེར་ལགས་དང་མཉམ་དུ་བཀའ་མོལ་ཞུས་སྐབས། ང་གཙོ་བོ་དེ་ང་གི་བི་ལོག་ཧེ་ཟེར་ནི་རེད་པས། གཙོ་བོ་རྒྱ་ཡིག་ཚིག་ར། གཞན་དག་ཡིན་ན་དཔེར་ན་བོད་རིགས་བུ་མོ་ནང་ལ་དཔེར་ན་ཆང་ཆང་ཚོ་ཆང་ཡང་ཧ་གོ་ཡོད་རེད། ཇ་ཨན་ཇི་ནང་བཞིན་ཁོང་ཚོ་ཇ་ཨན་ཇི་བོད་པ་རྩོམ་པ་པོ་རེད། ཁོ་རང་གི་བོད་ཡིག་གི་བྱེད་ཡ་དང་ཆ་ཆ་ཡོད་རེད། དེ་ནང་ལོ་དོན་དག་ཆེན་པོ་རེད། ད་མང་པོ་ཡོད་རེད། སོ་སོ་གི་ག་རེ་བ་ད་ཚོང་ལམ་དང་སོ་སོ་གི་ལས་ཀ་དང་དེབ་དང་ལྟ་བ་དང་ཚང་མ་ཡོད་རེད། དེ་འོ་ནས་དེ་ཚིག་ཁོ་རང་གི་བི་ལོག་མཐོང་དུས་སྔོན་མ་གི་ང་ཚོ་བོད་ཀྱི་བུ་མོ་གི་ག་རེ་བ་སྲོལ་རྒྱུན་གྱི་མ་རྩ་གི་དེ་ཚོ་མཐོང་དུས་དེ་ནི་ཞུ་རོ། ད་ལྟ་ཡིན་ནའི་ད་དབྱིན་ཇི་བཟུང་ནས་བི་ལོག་ཡོད་རེད་བ། དཔེར་ན་ང་ཚོ་བོད་པ་ནང་ལ་ཕྱི་རྒྱལ་དབྱིན་མོ་ནང་ལ་ཞུ་དུས་ཞུ་མཁན་གྱི་བདེ་ཆེན་པད་མ་ལགས་མོ་རང་གི་བི་ལོག་ནང་ལ་མོ་རང་གི་ཆ་ཆ་ནང་ལ་དེ་ནི་རྩོམ་ཡིག་དང་དེ་ནི་མང་པོ་བརྗོད་ཡོད་རེད། དེ་ནི་མོ་རང་གི་ཆ་ཡི་གེ་བི་ལོག་གི་རྩོམ་ཡིག་དེ་ཚོ་མང་པོ་བཞག་ཡོད་རེད། དེ་ནི་དེ་ཚོ་མཐོང་དུས་ད་ང་ཚོ་ཚང་མ་གི་བྱ་བ་དེ་ཚོ་ཡོད་རེད་རེད་བ། ད་གཅིག་པོ་སོ་སོ་གཅིག་པོ་གི་བྱེད་ཡ་བི་ལོག་གི་བཟོ་ཡ་ད་དེ་ཚོ་མ་རེད། སོ་སོ་གི་དེ་ཚོ་བྱེད་ཡ་དེ་ཚོ་མ་རེད། ད་ཚང་མ་བྱ་བ་ཡོད་རེད། དཔེར་ན་ང་ད་ང་གི་རྩོམ་ཡིག་བདེ་ཆེན་ལགས་ཀྱི་དབྱིན་ཇི་བསྒྱུར་གི་རེད། དེ་ནས་ཇ་ཨན་ཇི་གི་རྩོམ་ཡིག་བདེ་ཆེན་ལགས་དབྱིན་ཇི་བསྒྱུར་གི་རེད། དེ་ནས་དེ་ཚོ་ཡིན་ན་དེ་ནི་མང་པོ་མཐོང་གི་འདུག་དེ་ནི་དེ་ཚོ་བྱ་བ་ཆེན་པོ་ང་ད་ནང་ལ་ཡག་པོ་ཞིག་རེད། ཚེ་རིང་འོད་ཟེར་ལགས་ཀྱིས་གསུངས་པ་ནང་བཞིན་གྱི་བུད་མེད་རྩོམ་པ་པོ་འཇམ་དབྱངས་སྐྱིད་ལགས་ཡིན་ན་མི་ལོ་ཁ་ཤས་ཀྱི་རིང་ལ་བོད་ཡིག་གི་དྲ་ཚིགས་ཁག་ཏུ་རྩོམ་ཡིག་སྣ་ཚོགས་སྤེལ་མྱོང་ལ། ལྷག་པར་དུ་བོད་ནང་གི་ཞིང་འབྲོག་ཁུལ་གྱི་བོད་རིགས་བུད་མེད་ཚོའི་དངོས་པོའི་གནས་སྟངས་དང་བུད་མེད་ཀྱི་སློབ་གསོའི་སྐོར་ནས་རྩོམ་ཡིག་གང་མང་མང་ཅིག་སྤེལ་མྱོང་ཡོད། ཡང་འཇམ་དབྱངས་སྐྱིད་ཀྱིས་དྲ་རྒྱའི་བརྒྱུད་ལམ་གྱི་རྩོམ་ཡིག་མཐའ་མ་ནི་འདྲི་གཅོད་ཀྱི་ཉིན་ཐོ་བཅས་ཉིན་ཐོ་ཁག་21གིས་གྲུབ་པའི་དྲ་ཐག་རྩོམ་ཡིག་ཅིག་ཡིན་ལ། རྣམ་པ་ཚོས་འཇམ་དབྱངས་སྐྱིད་ཀྱིས་བྲིས་གནང་བའི་ཉིན་ཐོ་ཁག་21དེར་གཟིགས་འདོད་ཡོད་ན། ད་ལྟ་སྐད་ཡིག་སྣ་མང་གི་ནང་དེབ་ཀྱི་ངོས་སུ་པར་སྐྲུན་བྱས་ཡོད་འདུག་ ཡིན། ཡང་དྲ་རྒྱའི་སྒང་དུ་ནུས་པ་ཆེན་པོ་འདོན་མཁན་གྱི་བོད་རིགས་བུད་མེད་ཚོའི་གྲས་སུ་དབྱིན་ཇིའི་ལུང་པ་ལ་གནས་སྡོད་བྱེད་མཁན་གྱི་བདེ་ཆེན་སྤེན་པ་ལགས་ཡོད་པ་དང་། བདེ་ཆེན་སྤེན་པ་ལགས་ཀྱིས་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་དང་འཇམ་དབྱངས་སྐྱིད་ལགས་གཉིས་ཀྱིས་དྲ་རྒྱའི་སྒང་དུ་རྩོམ་ཡིག་སྤེལ་བ་རྣམས་དབྱིན་ཡིག་གི་ནང་བསྒྱུར་ཏེ་དབྱིན་ཇིའི་ཀློག་པ་པོ་ཚོ་ལ་མཐུན་རྐྱེན་བསྐྲུན་གྱི་ཡོད། སྤྱིར་དྲ་རྒྱའི་སྒང་ལ་མཉམ་ཞུགས་གནང་མཁན་གྱི་བོད་རིགས་བུད་མེད་མང་པོ་ཅིག་ཡོད་ན་ཡང་། བུད་མེད་ཀྱི་དྲ་ལམ་གྱི་རིག་གནས་འདི་དར་ནས་དུས་རིང་པོ་ཅིག་འགྲོ་གི་མེད་པ་དང་། ལྷག་པར་དུ་བུད་མེད་རང་ཉིད་ལ་འགན་འཁུར་བའི་སྤྱི་ཚོགས་འདི་ད་དུང་འགོ་བཙུགས་ནས་དུས་ཡུན་རིང་པོ་ཅིག་འགྲོ་གི་མེད་པའི་གནས་སྟངས་ཀྱི་ཐད་ལ་ཚེ་རིང་འོད་ཟེར་ལགས་ནས། ཊུ་ཝི་ཊར་ཡོད་རེད། དེ་ནས་ཕེ་སི་བུག་ཡོད་རེད། དེ་ནས་མང་པོ་མང་པོ་ཡོང་གི་འདུག་ཨ། དེ་ནས་དེ་ནང་ལོགས་ཙམ་མི་མང་པོ་འབྲེལ་བ་བྱེད་དུས་དེ་ཚོ་མང་པོ་ཐོན་གྱི་འདུག་ད་བོད་པ་ནང་ལོགས་བོད་རིགས་བུ་མོ་དེ་འདྲ་ད་དངོས་གནས་ད་དེང་དུས་ཀྱི་ཏན་ཏན་ཆགས་ཤག་ད་དེང་དུས་ཀྱི་ལྟ་བ་དང་དེང་དུས་ཀྱི་བསམ་བློ་ཏན་ཏན་ཡོད་རེད། ཁ་ཤས་མང་པོ་དེ་ད་ཕལ་ཆེར་ད་ལོ་ཆུང་ཆུང་རེད། ད་ཞེ་དྲག་ག་ཚོད་ཟེར་གི་འདུག་གོ། ཉམས་མྱོང་ཡོད་མ་རེད། ད་ནི་ཁ་ཤས་ཀྱི་མང་ཆེ་གི་ལོ་གི་ནང་ལོགས་མང་ཆེ་གཙོ་བོ་སོ་སོ་གི་འཚོ་བ་དང་དེ་ཚོ་ཚོང་ལམ་གི་དེ་ཚོ་ཚིག་དང་པར་རིས་བཞག་གི་ཡོད་རེད། ད་དེ་རིང་ང་ཚོས་བོད་ཀྱི་བུད་མེད་དང་དྲ་རྒྱའི་བརྒྱུད་ལམ་གྱི་འབྲེལ་བ་དང་རིག་གནས་ཀྱི་སྐོར་ལ་ངོ་སྤྲོད་རོབ་ཙམ་ཅིག་ཞུས་ཟིན་པ་ཡིན། ལེ་ཚན་མཇུག་བསྡུ་མ་བྱས་པའི་སྔོན་དུ་ཡུ་ཊུབ་དྲ་བརྙན་བརྒྱུད་དེ་བོད་པའི་བུ་མོ་ཅིག་གཞས་ཅིག་གཟིགས་འབུལ་ཞུ་གི་ཡིན། བོད་པའི་བུ་མོ་ཅིག་གཞས་གཏོང་མཁན་ནི་བོད་རིགས་བུད་མེད་ཀྱི་ཚན་སྡེབ་སྔ་ཤོས་ཀྱི་གྲས་ཀྱི་ཨ་ཅག་ཚན་སྡེབ་ཡིན། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་ཉམས་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། གཤམ་ལ་རྣམ་པ་ཚོ་བགྲོ་གླེང་ནང་མཉམ་ཞུགས་གནང་རོགས་གནང་།